མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་བདེ་སྒྲོན་ཡིན། དེ་རིང་ནི་ཕྱི་ལོ་2022ཕྱི་ཟླ་6པའི་ཚེས་22དང་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པ་ཉིན་གྱི་གལ་ཆེའི་གསར་འགྱུར་ལས་རིམ་ཁག་ཅིག་ད་ལྟ་སྙན་སྒྲོན་ཞུ་རྒྱུ་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཐེངས་བརྒྱད་པ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཚོགས་གཏན་འཁེལ་བའི་གནས་ཚུལ་དང་། ཁེ་ན་ཌར་གནས་སྡོད་སངས་རྒྱས་སྐྱབས་ལགས་དང་ཨ་རིར་གནས་སྡོད་རབ་དགའ་ལགས་གཉིས་ཀྱིས་བོད་དོན་ཞི་བའི་གོམ་བགྲོད་འགོ་འཛུགས་གནང་བའི་སྐོར་དང་། དེ་བཞིན་བོད་རིགས་རྩོམ་པ་པོ་བློ་གྲོས་ལགས་དང་རི་བོ་དགེ་འདུན་ལྷུན་གྲུབ་ལགས་གཉིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས་ལྷན་རྒྱས་ནས་རིམ་པས་གསན་གཟིགས་གནང་རོགས། ཟླ་བ་6པའི་ཚེས་22ནས་23བར་ཉིན་གྲངས་གཉིས་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཐེངས་བརྒྱད་པ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཚོགས་གཏན་འཁེལ་ཡོད་འདུག་དེ་ཡང་ཚོགས་འདུའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དང་། དེ་བཞིན་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་26ནས་ཚོགས་བཅར་བ་ཁྱོན་མི་གྲངས་100ལྷག་ཙམ་དངོས་སུ་ཆེད་ཕེབས་དང་། དེ་མིན་རྣམས་དྲ་རྒྱ་བརྒྱུད་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག་ད་རིང་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ནང་འཛམ་གླིང་རྒྱལ་ཁབ་ཁག་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་། མཁས་དབང་ལས་འགུལ་བ་བཅས་ཀྱིས་བོད་ཀྱི་གནད་དོན་འདྲ་མིན་ཐོག་བགྲོ་གླེང་གནང་གི་ཡོད་པ་དང་། ལྷག་པར་དུ་སྐབས་དེའི་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ཏུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བཀའ་སློབ་སྩལ་རྒྱུ་ཡིན་པ་དང་། དེ་བཞིན་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་གསུང་བཤད་གནང་རྒྱུ་ཡིན་པ་བཅས་གཏན་འཁེལ་བྱུང་ཡོད་འདུག་གཞན་ཡང་ཚོགས་ཆེན་དེའི་ཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་མིའི་ངོ་བོ་དང་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་རྒྱུར་དམིགས་བསལ་གྱི་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཡོང་རྒྱུར། འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་རྣམ་པས་རྒྱལ་སྤྱིའི་སྡིངས་ཆའི་ཐོག་གཙོ་བོ་སྣེ་ཁྲིད་ཀྱི་འགན་འཁུར་བཞེས་ཐབས་གནང་རྒྱུ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་བཅས་མེད་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་ལ་གྲོས་ཚོགས་འཐུས་མི་རྣམ་པས་དམིགས་བསལ་ཐུགས་སྣང་གནང་སྟེ། རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་ལྷན་དུ་གླེང་སློང་གནང་རྒྱུ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་བར་གང་མགྱོགས་གྲོས་མོལ་བསྐྱར་གསོ་ཡོང་རྒྱུར་གྲོས་ཚོགས་འཐུས་མི་རྣམ་པས་སོ་སོའི་རྒྱལ་ཁབ་ནང་ལས་འཆར་གང་ལེགས་སྤེལ་གནང་དགོས་རྒྱུ་བཅས་ཡིན་པ་རེད་འདུག་ཁེ་ན་ཌར་གནས་སྡོད་སངས་རྒྱས་སྐྱབས་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་དང་། དེ་བཞིན་རྒྱལ་སྤྱིའི་ཐོག་བོད་དོན་གོ་རྟོགས་སྤེལ་རྒྱུའི་ཆེད་དུ་བོད་དོན་ཞི་བའི་གོམ་བགྲོད་ཐེངས་གསུམ་པ་དེ་ཕྱི་ཟླ་6པའི་ཚེས་11ཉིན་ཁེ་ན་ཌའི་ནང་དུ་འགོ་འཛུགས་བྱས་ཡོད་པ་དང་། ཐེངས་དེར་ཨ་རིའི་གནས་སྡོད་རབ་དགའ་ལགས་མཉམ་ཞུགས་བྱས་ཡོད་འདུག་ཞི་བའི་གོམ་བགྲོད་ཀྱི་དམིགས་ཡུལ་དང་འབོད་སྒྲ་གཙོ་བོ་དོན་ཚན་ལྔ་ཡོད་པ་དེ་དག་ནི། ༧གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་དང་རྒྱ་ནག་བར་ཞི་བའི་གྲོས་མོལ་བསྐྱར་གསོ་བྱེད་དགོས་པ། དེ་བཞིན་པཎ་ཆེན་རིན་པོ་ཆེ་གིས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་དག་གློད་གྲོལ་གཏང་དགོས་པ་དང་། རྒྱ་ནག་གི་དྲག་གནོན་འོག་ཕྱི་ལོ་2009ནས་བཟུང་ད་བར་བོད་མི་170ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་དགོས་པའི་ཐོག་ལ། རྒྱབ་སྐྱོར་དགོས་པ་དང་། གཞན་ཡང་རྒྱ་ནག་གིས་བོད་ནང་གི་ཁོར་ཡུག་གཏོར་བཅོམ་བཏང་བའི་དབང་གིས། ཐ་ན་སའི་གོ་ལ་དེ་ཡང་ཉེན་ཁའི་ཁྲོད་དུ་བསྐྱལ་ཡོད་པས། རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་ཀྱི་སྲིད་བྱུས་དེ་མཚམས་འཇོག་བྱེད་དགོས་པ་བཅས་དོན་ཚན་ལྔ་བཏོན་ཡོད་འདུག་ཐེངས་འདིའི་བོད་དོན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེའི་ནང་དུ། ཨ་རིའི་མི་ནི་སོ་ཊར་གནས་སྡོད་གནང་མཁན་རབ་དགའ་ལགས་མཉམ་ཞུགས་བྱས་ཡོད་པ་དང་། བོད་དོན་ཞི་བའི་གོམ་བགྲོད་ཀྱི་ཆེད་དུ་ཨ་རིའི་མི་ནི་སོ་ཊར་ཡོད་པའི་ཧྲེ་ཧོར་སྐྱིད་སྡུག་ཚོགས་པས་ཨ་སྒོར་6000ལྷག་ཞལ་འདེབས་ཕུལ་ཡོད་འདུག་གཞན་ཡང་སངས་རྒྱས་སྐྱབས་དང་རབ་དགའ་ལགས་གཉིས་ཀྱིས་བོད་ལ་ཁྱེད་ཀྱི་རྒྱབ་སྐྱོར་དགོས་ཞེས་པའི་ཡིག་ཆ་6000ལྷག་འགྲེམས་སྤེལ་བྱེད་འཆར་ཡོད་པ་དང་། ཐེངས་འདིའི་བོད་དོན་ཞི་བའི་གོམ་བགྲོད་དེ་ནི་ཊོ་རོན་ཊོ་ལ་ཡོད་པའི་རྒྱ་ནག་གི་ཚོང་འབྲེལ་དོན་གཅོད་ལས་ཁུངས་ནས་ཨོ་ཊ་ཝར་ཁུལ་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་བར་དུ་བྱེད་འཆར་ཡོད་པར་བརྟེན། ཧ་ལམ་ཉིན་གྲངས་25ཙམ་འགོར་འཆར་དང་། ལས་འགུལ་འདི་ཚར་བའི་རྗེས་ལ་ལོ་དེའི་ཕྱི་ཟླ་8པའི་ནང་དུ་ཁོང་གིས་རྐང་འཁོར་བཞོན་ནས་ཁེ་ན་ཌར་རྒྱལ་ཡོངས་ལ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་འཆར་ཡོད་པ་དང་། ལས་འགུལ་དེ་འདྲ་ཞིག་སྤེལ་འདོད་ཀྱི་བསམ་བློ་དང་འཆར་གཞི་ནི་ཕྱི་ལོ་2016ཙམ་ནས་ཡོད་སྐོར་བརྗོད་གནང་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་ལྟ་ན། རྫ་སེར་ཤུལ་རྫོང་འབུམ་གཉིས་སྡེ་བ་ནས་ཡིན་པའི་བོད་རིགས་གཞོན་སྐྱེས་བློ་གྲོས་ཟེར་བ་ཞིག་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་བྲིས་ཡོད་སྐོར་བརྗོད་ནས་རྒྱ་ནག་གཞུང་ནས་ལོ་4དང་ཟླ་བ་5བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་ཁྲིན་ཏུའུ་རུ་བཙན་ཁྲིད་བྱས་ཡོད་པ་ལས་བཙོན་ཁང་གང་དུ་བཙོན་འཇུག་བྱས་ཡོད་མེད་སྐོར་ལ་ཁ་གསལ་མེད་པ་རེད་འདུག་རྒྱ་ནག་གཞུང་ནས་ཁོང་ཟླ་བ་6པའི་ཚེས་13དང་14ཉིན་གང་རུང་ཞིག་ལ་རྒྱལ་ཁབ་ཁ་བྲལ་ཉེས་མིང་འོག་ཁྲིམས་ཐག་བཅད་ཡོད་འདུག་བློ་གྲོས་ཀྱི་དངོས་མིང་ལ་ཐུབ་བསྟན་བློ་གྲོས་དང་དྲ་མིང་ལ་གསར་བུ་ཆེ་ཞེས་འབོད་ཀྱི་ཡོད་པ་དང་། ཁོང་གིས་དགེ་རྒན་གྱི་ཕྱག་ལས་གནང་མྱོང་ཡོད་པ་དང་སྲིད་གཞུང་གི་ལས་དོན་ཡང་གཉེར་མྱོང་ཡོད་འདུག་རྒྱ་གཞུང་ནས་ཁོང་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་བྲིས་ཡོད་སྐོར་ཁ་གཡར་ནས་འཛིན་བཟུང་བྱས་པ་མ་ཟད། ཁོང་གི་ནང་མི་ཚོར་ཡང་གནོན་ཤུགས་སྤྲད་མུས་དང་། ད་ལྟའི་ཆར་ཁོང་གི་བུ་ཕྲུག་གཉིས་སློབ་གྲྭར་འགྲོ་མི་ཆོག་པ་བཟོས་ཡོད་འདུག་དེ་བཞིན་རྒྱ་ནག་གཞུང་གིས་ཕྱི་ལོ་2020ལོའི་ཕྱི་ཟླ་12པའི་ནང་དུ་འཛིན་བཟུང་བྱས་པའི་བོད་ནང་གི་རྩོམ་པ་པོ་རི་བོ་དགེ་འདུན་ལྷུན་གྲུབ་ལགས་རྒྱལ་ཁབ་ཁ་བྲལ་དང་ངན་སྐུལ་ཞེས་པའི་ཉེས་མིང་འོག་ ཕྱི་ལོ་2021ལོའི་སྤྱི་ཟླ་12པའི་ཚེས་1ཉིན་ཟི་ལིང་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ལོ་4 བཙོན་འཇུག་དང་ལོ་2ཀྱི་ཆབ་སྲིད་ཐོབ་ཐང་འཕྲོག་པའི་ཁྲིམས་ཐག་བཅད་ཡོད་འདུག། རྩོམ་པ་པོ་རི་བོ་དགེ་འདུན་ལྷུན་གྲུབ་མདོ་སྨད་རེབ་གོང་མདོ་བ་གྲོ་ཆོག་ནས་ཡིན་པ་དང་། སྨྱུག་མིང་ལ་ཧམ་གོ་ཟེར་ཞིང་། ཁོང་གི་བརྩམས་ཆོས། རྐང་གླིང་སྐྱ་བོ་དང་། ལྷ་ཆེན་པོའི་སྙན་ངག། ཕྲེང་བ་ནག་པོ། མི་ཚེའི་དབྱངས་རྟ། གླེགས་བམ་དཀར་པོ། འཁོར་བ་སོགས་སྙན་ངག་རྐྱང་པའི་དེབ་དྲུག་བཏོན་ཡོད་པ་མ་ཟད། ཁོང་གི་བརྩམས་ཆོས་ཁག་ཅིག་ལ་རྒྱ་ནག་རྒྱལ་ཡོངས་ཀྱི་བྱ་དགའ་ཆེ་གྲས་མི་རིགས་རྩོམ་རིག་གི་བྱ་དགའ་ཞེས་པ་ཡང་ཐོབ་མྱོང་ཡོད་པ་རེད་འདུག། གཟིགས་མོ་བ་ལྷན་རྒྱས། ཐེངས་འདིའི་གསར་འགྱུར་ཕྱོགས་སྒྲིག་ལས་རིམ་དེ་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེ་སི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།